ལ་དྭགས་བྱང་ཐང་རྐང་གཞུང་གི་ཉེ་འཁོར་སུ་ཆགས་པའི་ཀོ་ཡུལ་ཞེས་པའི་ལུང་པ་ནི་འཕགས་བོད་གཉིས་ཀྱི་ས་མཚམས་ལ་དྭགས་ཕྱོགས་སུ་མི་ཊར་300་ལས་མེད་པ་དང་ས་མཚམས་མཐའ་མ་དེ་ཆགས་ཀྱི་ཡོད་པས་ཕྱི་ལོ་2020་ལོ་ནས་འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་རྒྱལ་ཁབ་གཉིས་ཀྱི་དམག་མིའི་དབར་འཁྲུག་འཛིང་དང་རྩོད་རྙོག་མང་དུ་བྱུང་བའི་དུས་ནས་ས་མཚམས་ཉེ་འཁོར་དུ་ཆགས་པའི་འབྲོག་པའི་འཚོ་བར་སྔོན་མ་སེམས་ཅན་འཚོ་སར་འཚོ་མ་བཅུག་པ་དང་རྒྱ་མིས་གཡག་མང་པོ་རྐུ་མ་བརྒྱབ་པ་ས་གནས་སུ་ཁང་པ་བརྒྱབ་མ་བཅུག་པ། ཆོས་ཕྱོགས་དང་རིག་གཞུང་གི་ལུགས་སྲོལ་མང་པོ་བྱེད་མ་བཅུག་པ། རྒྱ་མི་ནས་འབྲོག་པ་མང་པོ་ལ་ཞེད་སྣང་བསྐུལ་བ་དང་བརྙས་བཅོས་བྱས་པ་སོགས་ཀྱི་ཐོག་དཀའ་ངལ་མང་དག་འཕྲད་ཀྱི་ཡོད་པ་ས་གནས་ནས་ཡིན་པ་སྐུ་ཞབས་རིག་འཛིན་བསྟན་རྒྱལ་ཡོངས་གྲགས་ཀོ་ཡུལ་བསྟན་རྒྱལ་ཞེས་འབོད་སྲོལ་ཡོད་པ་ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་རྒྱ་མི་ལོ་ལ་ལོ་ལ་ཅིག་འབྲེལ་བ་ཡོད་དང་འབྲེལ་བ་ཡོད་ཡག་པ་ཡོད་དོ་ཟེར་ནས་ལོ་ལ་བཙན་དབང་བྱས་ནས་དུམ་རྩེ་ལེན་ནང་ལ་དམག་སྒར་བརྒྱབ། འདེམས་ཕྱོགས་ལུང་པའི་ནང་ལ་དམག་སྒར་བརྒྱབ། དེ་ནི་དེ་འདྲ་བྱེད་དུས་ཀྱང་ལོ་མང་པོ་ཞིག་ཏུ་ལུང་པ་འདེམས་ཕྱོགས་ནི་ལུང་ཕུང་པའི་ནང་ན་དེ་ནི་ལུང་པ་ནི་ལུང་གི་ས་ཆ་གང་པོ་དེ་ཁོ་བདག་བཟུང་བྱས། 1917་ནས་19་བར་དུ་ལུང་པ་བདག་བཟུང་བྱས་མ་ཚད་དེ་ལུང་པ་དང་མཉམ་པ་སྟབས་ཡག་མང་པོ་ཅིག་ང་ཚོས་ཁྱེར་ང་རང་རང་ན་གཡག་47་ཅིག་པའི་རྒྱ་མི་ཁྱེར་ནས་བསད་པ་ན་བརླག་པ་ན་ག་རེ་ཅི་ག་མ་རག་ད་ལོ་རང་ནས་ཕྱིན་ཚུགས་པ་ལ་དེ་ནི་ལོ་དེ་གཉིས་ཀྱི་ནང་ལ་དེ་ནི་ལུང་དཀར་ཟེར་མཁན་ནང་ལ་རྒྱ་མི་ཟུར་བཅུག་རྒྱ་མིའི་ལུག་རྫི་དེ་ནི་ང་ཚོ་བཙན་དབང་ད་ལྟ་ད་པར་རྒྱབ་པ་ནང་བཞིན་ཁྱེད་རང་ལ་ལུག་རྫི་སྟོན་པ་ལ་དེ་ནི། ད་ལྟ་དེ་ན་ཚ་དེ་དུག་ལོག་གོན་འདྲ་དེ་འདྲ་མི་དཀར་པོ་མང་པོ་འོང་འདྲ་ར་ལུག་རྒྱུན་ནས་འཚོ་མ་བཅུག་པ་བྱས་གཡག་ལེན་མ་བཅུག་དེ་ང་རང་རང་གི་གཡག་22་ཅིག་གི་ད་ལོ་རྒྱ་མི་འོང་མཛོ་མོ་ལུང་ནས་འོང་བྱས་དེ་ཡོད་ན་ཡིན་ན་རྒྱ་གར་དམག་མི་དེ་བས་ཁོ་ཅིག་སྐད་ཆ་མ་བཤད་པ་ཞིག་ཅིག་དེ་ལ་ཕེ་ལེག་མི་ཊིང་ཟེར་འདེམས་ཕྱོགས་སུ་ཚོགས་བསྡད་གི་བྱས་མེད་ན་ཁོ་རང་ངས་ཅིག་ཅིག་རྔན་པ་ལྟ་ཡག་དང་ཅིག་གི་བྱས་མ་དང་ང་ཚོ་དམངས་གཙོ་གི་དོན་དག་ལ་སྐད་ཆ་རྒྱུན་ནས་མ་བཤད་པ་ཅིག་དེ་ཚོ་དཀའ་ངལ་ཞེ་པོ་འཕྲད་དེ། དེ་དང་འབྲེལ་གོ་ཡུལ་ཉེ་འཁོར་གྱི་བྱང་ཐང་ཆུ་ཤུལ་ས་གནས་ཀྱི་སྤྱི་འཐུས་དཀོན་མཆོག་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། བརྟག་དཔྱད་བཅོས་པིན་གྱི་ཡུལ་ཏན་ཏན་ལ་སོང་། ལ་དྭགས་གླེ་རྫོང་གི་འཛིན་སྐྱོང་ནས་དཔྱད་ཞིབ་བྱས་པའི་བརྒྱུད་གཡག་བརླག་པ་རྣམས་ས་མཚམས་ཕར་ཕྱོགས་ལ་མཐོང་རྒྱུ་ཡོད་པ་དེ་འདྲ་ཐོན་མེད་ན་ཡང་སྐུ་ཞབས་རིག་འཛིན་བསྟན་རྒྱལ་ལགས་ཀྱི་གཡག་ཡིན་པ་དེ་སྔོན་ས་གནས་འཛིན་སྐྱོང་ནས་ཁབ་ཐོབ་རྐྱེན་ཨང་གྲངས་བརྒྱབ་པའི་གཡག་18་ཀྱི་གྲངས་ཐོ་མཐོང་རྒྱུ་མེད་པར་གྱུར་འདུག་འོན་ཀྱང་དེ་འདྲའི་སེམས་ཅན་བརླག་པ་གནས་སྟངས་བྱུང་གི་འདུག་གང་ཡིན་ཟེར་ན་རྒྱལ་ཁབ་གཉིས་དབྱེ་ཕྱིར་ས་མཚམས་དམིགས་བསལ་སྟོན་རྒྱུ་མེད་དུས་འདེམས་ཕྱོགས་དང་ཅུ་མུར་ས་གནས་ཕྱོགས་སུ་སེམས་ཅན་རྣམས་ཕར་འགྲོ་ཚུར་སྡོད་བྱེད་ཀྱི་ཡོད་པ་རེད། ཀོ་ཡུལ་ཉེ་འཁོར་དུ་འདེམས་ཕྱོགས་ཞེས་ས་ཆ་ཕྱེད་ཀ་ལ་དྭགས་ཀྱི་ཕྱོགས་སུ་ཡོད་པ་དང་ཕྱེད་ཀ་བོད་ཕྱོགས་སུ་ཡོད་པའི་ས་གནས་སུ་མི་མང་པོ་འཕྲོད་བསྟེན་དང་རིག་གཞུང་གི་གལ་གནད་དུ་ཆུ་ཚན་དུག་ཏུ་ཕེབས་སྲོལ་ཡོད་པ་ལ་ལོ་ཤས་ནས་དེའི་ཕྱོགས་སུ་དམ་དྲག་ཆེ་རུ་འགྲོ་བའི་སྐོར་གོ་ཡུལ་བསྟན་རྒྱལ་ལགས་ཀྱིས་གསུངས་དོན་ལ། བོད་རང་བཙན་སྐབས་དེ་དེ་བྱས་ནས་ད་ལྟ་བར་དུ་འདེམས་ཕྱོགས་བླ་རི་དཀར་པོ་ཟེར་ཏེ་ཡུལ་ལ་བདེ་ལ་ངེས་པ་བདེ་ཆོས་ཚེ་འཁོར་ལོ་སྡོམ་པ་ཡུལ་ལ་ངེས་པ་མི་རིགས་ཚེ་མཁར་ལ་ངེས་པ་ཨི་གུ་ཡི་ཏི་གར་ཟེར་མཁན་དེ་འདྲ་བཤད་སྲོལ་སྔོན་མ་ཁ་ནང་དེ་འདྲ་ཡོད་རེད། དེ་མ་བོད་ལས་དེ་ནང་དཀའ་ངལ་འཕྲད་དུས་དེ་དུས་ལ་དྭགས་ནི་ད་དཔེ་ཉུང་རེད། བོད་རེ་བདེ་བ་ཡོང་སྐུ་དྲག་ཚོ་དེ་མང་པོ་ཞེ་པོ་ཅིག་དེ་ནང་འདེམས་ཕྱོགས་བླ་རིའི་ཆུ་ཚན་ལ་ལོན་པ་རེད། དེ་ཆུ་ཚན་ནི་ག་རེ་ཆུ་ཚན་རིགས་ལྔ་ཡིན་ནང་ནས་དེ་ནི་རིགས་ལྔ་ཡིན་ནང་ནས་ཆུ་ཚན་དྭངས་མ་དེ་ད་ང་ཚོ་ད་ཨམ་ཆི་མི་འདུག་གི་ཤེས་མེད། ཆུ་ཚན་ནི་རིགས་ལྔ་ཡོད་རེད། རིགས་ལྔ་ཡིན་ནང་ནས་དང་པོ་དེ་དེ་ཡིན་ཟེར་མཁན་དེ་དེ་བཤད་འདོད་རུང་ཨམ་ཆི་མཁས་པ་མང་པོ། དེ་ནི་བོད་བདེ་བ་ཡོང་སྐུ་དྲག་གི་སྐབས་སུ་ཀ་ནས་སྨན་འཕྲོད་བསྟེན་དང་དེ་འདྲའི་གང་འདྲ་མིན་དཀའ་ངལ་མང་པོ་འཕྲད་ཡོད་པ་དེ་ནས་ཕྱིན་ནི་དེ་གོ་མ་བསུབ་ཡིག་འཆར་ཡིག་བྱས་དེ་ལ་ཅིག་འདྲ་མི་འདྲ་བྱས་ནས་གི་བསུབ་སྟངས་བྱས་དེ་ལ་ཚ་ར་ཅིག་དེ་ནས་ད་འདོན་འཇོག་ཚུར་ཁ་རུ་ཐོན་རེད་དེ། མགོ་ནས་བལྟས་ན་མགོ་ཆུ་ཚན་ནས་བཟུང་མགོ་ཡི་ཆུ་ཚན་ཡོད་རེད། དེ་ནས་རྗེས་ལ་མིག་གི་ཆུ་ཚན། དེ་ནས་ཡང་རྣ་བའི་ཆུ་ཚན། དེ་ནས་ཕོ་བའི་ཆུ་ཚན། དེ་ནས་ཕོའི་ཆུ་ཚན། དེ་ནས་སྙིང་གི་ཆུ་ཚན། དེ་ནས་པིང་བོའི་ཆུ་ཚན། དེ་ནས་སྐེད་པའི་ཆུ་ཚན། དེ་བྱས་ན་རིགས་ལྔ་ཆུ་ཚན་རིགས་ལྔ་དཀར་དུ་པུ་ར་ནི་འདེམས་ཕྱོགས་མཇུག་བར་དུ་ཡོད་རེད། ཡིན་ན་ད་ལྟ་བོད་ནས་མེད་དུས་ག་ནས་ལ་དྭགས་ནས་དཔེ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། ད་ལ་དྭགས་ནང་ནས་ནུབ་ར་ནང་དགོས་རེད། འཇང་ཁ་ནང་དགོས་རེད། དེ་ནས་དེ་ཅིག་ཅིག་ཡུང་ཁོ་རང་ལོགས་ཀ་རེད། དེ་བོད་པ་ནང་ལ་ཚང་མ་སླེབས། ད་དེ་བྱེད་དུས་ག་འདི་ཅིག་ཆུ་ཚན་ནང་ལ་ང་ཚོ་འཕྲོད་བསྟེན་གྱི་ཐོག་ནས་ཁང་པ་བརྒྱབ་པ་ཅིག་བི་ལོག་ཕྱོགས་ནས་ཁང་པ་བརྒྱབ་པ་གཉིས་པ་རེད། བརྒྱབ་པ་ལྕགས་ཀྱི་ཁང་པ་ཁ་ཤས་ཤིག་བརྒྱབ་པས་ལྕགས་ཁང་དེ་འདྲ་ཆུ་ཚན་ལྡུག་ཡག་དང་དེ་ནས་བེ་སིང་གླང་ཐག་བརྒྱབ་པ་བེ་སིང་གླང་ཐག་བརྒྱབ་པ་དང་ཡང་ཅིན་ཅུང་དཔོན་པོ་ཆེ་ཆེན་མོ་བརྒྱབ་པས་དེ་ཁང་པ་དེ་བས་ལྕགས་ཁང་བྱེད་དུས་ག་ནས་རྒྱ་གར་དམག་མི་ཞིག་ཁོ་རང་གི་ཁྲུས་ཁང་བཟོས། མང་པོ་ཞིག་འཆར་གཞི་བོར་སོང་སྟེ་ཡིན་ན་དམག་མི་གི་རྒྱུན་ནས་བཟོ་མ་བཅུག་ཕར་ངོས་ནང་ནས་རྒྱ་མི་རྙོག་དྲ་བྱས། ཚུར་ངོས་ནང་ནས་རྒྱ་གར་རྙོག་དྲ་བྱས། དེ་བྱེད་དུས་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་རེད། བོད་ཕྱོགས་ལ་རྒྱ་ནག་གིས་གཞིས་ཆགས་གསར་རྒྱག་དང་ཟམ་པ་གསར་པ་བརྒྱབ་པའི་གནས་ཚུལ་ཐོན་གྱི་ཡོད་པ་དང་འབྲེལ་རྒྱ་གར་ཕྱོགས་ལ་ས་མཚམས་སུ་འབྲོག་པ་ཡོད་མཁན་ཚང་མར་གཞུང་ནས་ཁ་པར་འགྲོ་རྒྱུ་མཐུན་རྐྱེན་མེད་པ་དང་། ཉིན་མཚན་ཀུན་ཏུ་གློག་མེད་པ་སོགས་ཀྱི་དཀའ་ངལ་ཡོད་པའི་སྐོར་ལ་དྭགས་སྤྱི་འཐུས་དཀོན་མཆོག་བསྟན་འཛིན་ལགས་ཀྱིས། དེ་རིང་ཡང་ཆུ་ཤུལ་ཀོན་སི་ཅུན་སི་ཙོགས་ཀུན་ནས་ནང་གོ་ཡུལ་ དེང་སང་དུས་ལ་ཡང་ཆུ་ཤུལ་གྱི་ས་མཚམས་ས་གནས་སུ་དགོས་ངེས་ཅན་གྱི་ཁ་པར་གྱི་བརྡ་རྟགས་ཡག་པོ་མེད་པ་དང་ཉིན་མཚན་ཀུན་ཏུ་གློག་མེད་པ་སོགས་ཀྱི་དཀའ་ངལ་ཡོད། ཡང་དེ་དང་འབྲེལ་གོ་ཡུལ་བསྟན་རྒྱལ་ལགས་ཀྱིས་འདེམས་ཕྱོགས་ཉེ་མོར་ས་མཚམས་ཕྱོགས་སུ་འབྲོག་པ་ཡོད་ཚུལ་དུ་རྒྱ་མིས་ར་ལུག་གི་ཀླད་ཀ་སྟོང་པ་བཟོ་ཡི་ཡོད་པ་དང་ལ་དྭགས་འབྲོག་པར་ཞེད་སྣང་བསྐུལ་ཚུལ་དུ་རྒྱ་ནག་གིས་འབྲོག་པ་བུད་མེད་རྒྱ་གར་ཕྱོགས་སུ་བཏང་པ་དང་ལ་དྭགས་འབྲོག་པ་མང་པོར་ཁོང་ཚོའི་ཁྱི་ཡིས་རྨུག་བཅུག་པ་སོགས་བྱེད་ཀྱི་ཡོད་པ་གསུངས་བྱུང་། འབྲོག་པ་གང་པོ་ལ་གཅིག་གུ་ཡངས་འདྲ་དང་རྩྭ་ཐང་མེད་ན་ཆུ་ར་ཡོང་ས་ཡོད་མེད། རྩྭ་ཐང་ཡོད་ས་མེད། ད་ང་ཚོས་གཅིག་བྱེད་དགོས་ན་འཇིགས་རི་གཉིས་ལ་བལྟས་དགོས་རེད། གཅིག་ད་རྒྱ་མི་འཇིགས་རི་ཆེ། རྒྱ་མི་ང་ཚོ་བཙན་དབང་ལུག་རྫི་དེ་བས་ད་དེར་ལོག་ལ་སླེབས་འོང་བ་རྡུང་མི་ཡོང་ཁྱི་བུད་མེད་ས། གཅིག་འབྲོག་པ་ཡིན་ན་རྒྱ་མི་འགྲོ་ཡིན་ན་ག་རི་ནང་ལ་མོ་ཊ་ནང་ལ་ཁྱི་དེ་སློབ་སྦྱོང་བཏང་གི་རེད། ད་བདག་འོང་ཁྱི་མིན་པ་སྤུས། ས་མཚམས་ཕྱོགས་ལ་དེང་སང་དུས་སུ་དམག་མི་རྣམས་ལོ་2་ཀྱི་རྗེས་སུ་ས་གནས་གཞན་དུ་སྤོ་དགོས་པའི་གནས་སྟངས་ཀྱི་འོག་དམག་མི་རྣམས་ཀྱིས་ས་མཚམས་ཕྱོགས་སུ་དེ་གན་གྱི་འབྲོག་པའི་དཀའ་ངལ་དངོས་སུ་མ་ཤེས་པས། སྐུ་ཞབས་རིག་འཛིན་བསྟན་རྒྱལ་ལགས་ཀྱིས་འབྲོག་པའི་དཀའ་ངལ་རྣམས་ཐེངས་མང་ས་གནས་སུ་དམག་མི་ལ་ཞུ་གཏུག་བྱས་ན་ཡང་ཡ་ལན་བྱེད་མཁན་མེད་པར་དཀའ་ངལ་ཡོད་པ་གསུངས་བྱུང་། ས་མཚམས་འདི་དེ་གི་མི་ཚང་མ་ལ་ཆུ་མུར་བཅས་ཧན་ལེ་འབྲི་ཆུ་ཟུར་ཚད་ཚང་མ་ས་མཚམས་རེད་བསྡད་པ་རེད། ཆུ་ཤུར་ནས་བཅས་ལ་དེ་ལུང་པའི་ས་ཐང་ལ་ར་ལུག་དེ་ནས་འགྲོ་མ་ཆོག་པ་ཡིན་ན། ད་དམག་མི་དུ་བ་ཁོ་ནས་ད་ག་ནས་འོང་ཆོག་ང་ཚོ་སོང་ར་ལུག་འཚོ་མཁན་འོང་བཅུག་དགོས་མ་རེད། ད་འདི་མེ་མདའ་ཁུར་དེ་འདི་ག་ནས་འོང་ཆོག་དེ་དང་འབྲེལ་བྱང་ཐང་གོ་ཡུལ་ཉེ་འཁོར་དུ་ཡོད་པའི་ས་མཚམས་ནས་རྒྱང་ཐག་སྤྱི་ལེ་75་ལྷག་ཡོད་པ་བྱང་ཐང་ཆུ་ཤུར་ཁྱབ་ཁོངས་ནས་ཡིན་པ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་དཀོན་མཆོག་བསྟན་འཛིན་ལགས་ཀྱིས་ས་མཚམས་སྲུང་མཁན་དམག་མི་དང་ས་མཚམས་ཕྱོགས་ཀྱི་འགོ་ཁྲིད་རྣམས་ཅོག་ཙེ་གཅིག་གི་སྟེང་མཉམ་དུ་ཐོན་ནས་ཚོགས་འདུ་འཚོགས་དགོས་པའི་གལ་གནད་བཏོན་སོང་། Civilian Defence དེང་སང་དུས་ལ་Civilian Defence Liaison ཞེས་དམག་མི་དང་ཡུལ་མི་གཉིས་ཀྱི་བར་ཚོགས་འདུ་འགྲོ་བཞིན་འདུག་དེ་འདྲ་བའི་མང་དུ་བྱུང་ཚེ་འབྲོག་པའི་དཀའ་ངལ་ག་ལེར་སེལ་ཐུབ་པའི་རེ་བ་ཡོད། ཡང་སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས་ཀྱི་ཁྱབ་ཁོངས་ཚུད་པའི་བྱང་ཐང་ཕྱོགས་སུ་ལ་ཡང་འབྲོག་པའི་རྩྭ་ཐང་མང་པོར་དེང་སང་འགྲོ་མ་ཆོག་པའི་བཀའ་ཁྱབ་འོག་འབྲོག་པ་མང་པོར་དཀའ་ངལ་འཕྲད་བཞིན་ཡོད་པ་གསུངས་བྱུང་། ལ་དྭགས་ས་གནས་ཕྱི་ལོ་2019་ལོར་ཇམ་མུ་ཀ་ཤི་མིར་ནས་ལོགས་སུ་གཙོ་གཞུང་མངའ་སྡེ་ཞིག་ལ་གྱུར་བ་ནས་བཟུང་ས་གནས་སུ་ཕྱོགས་མང་པོའི་ཐད་ཡར་རྒྱས་ཕྱིན་ཡོད་ན་ཡང་ས་མཚམས་ཕྱོགས་སུ་དམག་མིའི་དམ་དྲག་རྐྱེན་པས་ལམ་གསར་པ་བཟོ་ཟིན་པ་རྣམས་ལ་འགྲོ་མ་ཆོག་པ་དང་བྱང་ཐང་ཕྱོགས་གཞན་དུ་གཞུང་གིས་འབྲོག་པ་ཚོར་ཁང་པ་དམིགས་བསལ་བརྒྱབ་ཡོད་པ་བཞིན་གོ་ཡུལ་བསྟན་རྒྱལ་ལགས་ཀྱིས་ཁང་པ་དེ་རྣམས་ས་མཚམས་ཕྱོགས་སུ་བརྒྱབ་ཐུབ་མེད་པ་གསུངས་བྱུང་། རྒྱ་མཚོ་ནས་ལུང་ཟེར་ས་དེ། རྒྱ་མཚོ་ནས་ལུང་ན་ང་ཚོའི་ལམ་ཀ་ན་རེ་ག་ལ་ལམ་ཀ་བཟོས་ཅི་ག་བྱོས་ཏེ་ད་འདི་ནང་ལ་ང་ཚོ་འགྲོ་ཡག་ཕར་བུད་འདུག་རྒྱ་མིའི་མོ་ཊ་དེ་ནི་ཚུར་ཚུར་ལ་སླེབས་འོང་གི་རེད། ད་ལྟ་འདི་ནང་ལ་མི་འདུག་བ་ལ་མི་ཁ་ཤས། མི་འདི་ན་འོ་དེ་ག་མི་འོ་དེ་རྒྱ་མི་མི་ཡོང་འགྲོ་ང་ཚོ་བཀག་སྡོམ་ཚར། ད་རྒྱ་གར་ནི་མ་ནི་འོག་འགྲོ་འོང་བཅུག་གི་མ་རེད། རྒྱ་མི་མགོ་ལ་འགྲོ་བཅུག་པ་ད་ང་ཚོ་དཀའ་ངལ་ཆེ་ལས་འདུག་དེ་རེད། ལ་དྭགས་ས་མཚམས་ཕྱོགས་སུ་ཉག་ཕྲ་བའི་དུས་སུ་རྒྱལ་ཁབ་ཀྱི་དམག་མི་དང་མཉམ་ས་མཚམས་ཕྱོགས་སུ་འབྲོག་པ་མང་པོས་དམག་མི་ལ་རོགས་བྱས་པའི་ལོ་རྒྱུས་ཡོད་པ་དང་ཡང་འབྲོག་པ་རྣམས་དུས་རྒྱུན་དུ་རྒྱལ་ཁབ་ཀྱི་ས་མཚམས་སྲུང་མཁན་དམིགས་བསལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་དུས་སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས་ཀྱིས་དེང་སང་གཞོན་སྐྱེས་མང་པོ་འབྲོག་པའི་འཚོ་བ་གཡུགས་ནས་འབྲོག་པ་ཉུང་དུ་འགྲོ་བའི་ཉེན་ཁ་འདུག་རྒྱ་གར་གཞུང་ནས་འབྲོག་པའི་འཚོ་བ་རྒྱུན་རིང་དུ་གནས་ཐུབ་པའི་རེ་བར་སྲིད་བྱུས་གསར་པ་སྤེལ་དགོས་པའི་དགོས་མཁོ་བཏོན་སོང་། ཡང་དེ་དང་འབྲེལ་ཁོང་གིས་ས་མཚམས་ཕྱོགས་ཀྱི་འབྲོག་པའི་དཀའ་ངལ་མང་པོ་ཞིག་རྒྱ་གར་གྲོས་ཚོགས་ནང་སླེབས་པར་དུས་ཚོད་འགོར་གྱི་ཡོད་པ་གསུངས་བྱུང་། ས་མཚམས་སའི་ཡུལ་ལས་ང་དང་ཨི་ཤུ་ཀུན་དེ་ནས་ང་དང་། རྒྱུན་རིང་པོ་ཞིག་གི་བར་ས་མཚམས་ཀྱི་དཀའ་ངལ་མང་པོ་གྲོས་ཚོགས་ནང་སླེབས་ཐུབ་ཡོད་མ་རེད། འདི་ད་བར་ལོ་3་གྱི་རིང་ངས་གླེང་ནས་ཡོང་བ་ཡིན། དེ་འདྲ་ཡིན་དུས་ས་མཚམས་ཀྱི་གནས་སྟངས་གྲོས་ཚོགས་ནང་ཉེ་ཆར་ལས་སླེབས་ཡོད་མ་རེད། དེ་རིང་ང་ཡིན་འགྲོ་རྒྱ་གར་གྱི་མི་སེར་སུ་ཞིག་ལ་དཀའ་ངལ་ཡོད་ན་གྲོས་ཚོགས་ནང་གལ་གནད་བརྩི་དགོས་པ་རེད། ལ་དྭགས་ས་གནས་ལྟ་བུ་ཡིན་ན་འཕགས་བོད་གཉིས་ཀྱི་ས་མཚམས་སུ་ལོ་རྒྱུས་ནས་ཚོང་འཚོང་གི་ཡོད་ལ་གཉེན་སྤུན་མཆེད་ཐུག་འཕྲད་བྱུང་གི་ཡོད་པ་མ་ཟད་མི་སྐྱ་གྲྭ་བཙུན་མང་པོ་བོད་དུ་ནང་ཆོས་དང་སྨན་གྱི་སློབ་གཉེར་ཆེད་ཕེབས་སྲོལ་ཡོད། བོད་ཤོར་བ་ནས་བཟུང་རིམ་པས་རྩོད་རྙོག་མང་དུ་བྱུང་བའི་གནས་སྟངས་འོག་སྔོན་གྱི་ལུགས་སྲོལ་མང་པོ་བརླག་པ་དང་མཉམ་གནས་སྡོད་འབྲོག་པ་ཚོར་དཀའ་ངལ་འཕྲད་མུས་ཡིན་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།